ནི་ཐོག་མ་དེ་ལ་ད་ཨ་ཅག་ཚེ་རིང་གི་སྐུལ་སློང་འདྲ་བོ་བྱས་ནས་ད་འདི་འདྲ་ཞིག་ང་ཚོ་རུག་རུག་བྱེད་རྒྱུ་ན་དེ་ལ་དཔེ་མི་སྲིད་དཀའ་པོ་བྱུང་སོང་། ག་རེ་བྱས་ནས་དཀའ་པོ་བྱུང་ཟེར་ཞུས་པ་ཡིན་ན་ད། ད་ང་རང་ལ་ད་འཇོན་ཐང་འདྲ་ཁེ་ཁུ་ཅིག་ཡོད་མ་རེད། ང་སློབ་སྦྱོང་ཞེ་པོ་དེ་ཚད་མཐོན་པོ་ཁེ་ཁུ་ཅིག་མ་རེད། འཛིན་གྲྭའི་ནང་ནས་དཀྱིལ་མ་དཀྱིལ་མ་དེ་འདྲ་ན་ཚོ་ལེན་གྱི་དེ་འདྲ་མ་རེད། ཡིན་ན་ཡང་ད་ང་རྒྱལ་བ་རིན་པོ་ཆེ་གིས་འདིར་ག་རེ་བྱས་བཏང་རེད་ཟེར་ཞུས་པ་ཡིན་ན། ཅིག་ང་ཨང་ལུང་མན་ངག་ཞིག་ཞེ་པོ་དེ་འདྲ་བཙལ་ངས་ཞེ་པོ་དེ་འདྲ་ཤེས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་དེ་ནི་གང་ཡོད་མ་རེད་དྲན། ཡིན་ན་ཡང་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་དེང་དུས་ཀྱི་ད་གཞོན་སྐྱེས་འདྲ་བོ་རྣམ་པ་ཚོ་སོ་ནས་དགུང་ལོ་དེ་ཆུང་བ་དེ་ཚོ་གྲས་ལ་ཅིག་ག་ཚོད་སྔོན་མ་སྔོན་མའི་བཤད་སྟངས་འདྲ་བོ་མ་ཡིན་པ་ཞིག་དེ་ཏོག་ཙམ་ག་རེ་གོ་བདེ་ཡ་འདྲ་བོ་ཞིག་ཐབས་ལམ་གསར་པ་འདྲ་བོ་ཞིག་ཐོག་ནས་ངོ་སྤྲོད་བྱེད་ཡ་དེ་ཚོ་ཏོག་ཙམ་དེ་ཅིག་གསར་པ་འདྲ་བཏང་ཐུབ་མེད་འགྲོ་བསམ་ནས་རེ་བ་འདྲ་བོ་དེ་རིགས་བརྒྱབ་ཡོད་རེད་དྲན་པ་ང་གིས། དེ་བྱེད་དུས་ཙམ་པ་ད་དེ་རིང་རྣམ་པ་ཚོ་ཐེངས་མ་དང་པོ་འདྲ་བོ་རེད་ད་འདི་རེད། ད་དང་པོ་དེ་ད་གཉིས་པ་དེ་ནས་འགྲིག་འདུག་ཐོག་མ་དང་པོ་དེ་གཞོན་ནུ་ངེད་ཀྱི་ཁ་སང་ཉེ་ཆར་གཞོན་ནུ་ལ་ཡང་གོ་སྐབས་ཅིག་རག་རེད། ད་དེ་ངས་ཡར་སྐད་བརྒྱབ་ནས་རག་སོང་། སྔོན་མ་ང་ཚོ་ཁོ་ཚོ་ང་སྐད་བཏང་རེད། ང་སང་སྤང་ཁ་གཅིག་པོ་སྐད་བཏང་དགོས་རེད། དེ་ངས་ཁྱེད་ཁོ་ཚོ་ཕྱི་རྒྱལ་རྩེད་མོ་འགྲོ་བ་ཡིན། ཕྱི་རྒྱལ་དངོས་གནས་འདྲ་བ་ལ་ཞེ་ད། རྗེས་མ་སང་བཏང་ཡང་གཅིག་པོ་ཡིན་ན་སྐུ་ཞིག་ང་སྐད་མ་བཏང་རོགས་ཞེས་དེ་གི་གཞན་པ་སྐད་བཏང་ན་འགྲིག་གི་རེད། འདི་དེ་རེད་ལ་ཁོ་ཚོ་དེ་ནི་སྙིང་རྗེ་ཁ་སང་གོ་སྒྲིག་བྱེད་དུས་ཙམ་པ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་ལ་དེ་རིང་བཟོ་ཡི་གི་ད་ལྟ་དང་པོ་འགྲོ་ར་རྣམ་པ་ཚོ་གཉིས་པ་རེད། ཡིན་དུས་ཙམ་ད་ངས་ག་རེ་བཤད་ཐུབ་ཡོད་ན་ཧ་གོ་མ་སོང་། ངས་གི་ད་ནི་ད་གཞོན་ནུ་སྐོར་ལ་ཡིན་ན་ཞེ་པོ་གཏིང་ཟབ་པོ་བཤད་ཡ་རག་མ་སོང་། ག་རེ་ཟེར་ན་མི་ཤི་ལོ་དུས་ག་རེ་བྱེད་དགོས་རེད་ཟེར་ཤོག་དེའི་སྒོ་ནས་ཤི་ལོ་ཤི་ལ་སོང་དེ་དེ་བཤད་དུས་དེ་བཤད་དུས་ད་ཅིག་མི་ཤི་འགྲོ་བའི་སོ་སོ་བསམ་བློ་ག་འདྲ་གཏོང་དགོས་རེད། ཉེ་འཁོར་དེ་ཚོ་ག་རེ་བྱེད་དགོས་ཡོད་རེད། མི་ཤི་ཚར་ནས་ག་རེ་བྱེད་དགོས་རེད། ད་ཅིག་ཞབས་བརྟན་འདྲ་དེ་ག་རེ་ཕུང་པོ་དེ་ག་རེ་ག་རེ་བྱེད་དགོས་དེ་ཚོ་ག་རེ་ཤེས་རེད། ད་རྣམ་པ་ཚོ་ཡིན་ན་དོན་གྱི་དེ་ག་ཡང་རྒྱ་ཆེན་པོ་ཞིག་བཞག་སོང་། ད་དེ་ཚོ་ངས་རྒྱ་ཆེན་པོ་དེ་ཡོང་མ་རེད། དེ་ནས་ཡིན་ན་ཡང་ད་རྩ་བའི་དེ་ནི་ང་རང་ཚོ་ག་རེ་ཟེར་དེ་ནི་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་ད་དུས་རབས་21ནང་པ་བྱེད་དགོས་རེད་ཟེར་དུས་ཙམ་པ་ལ། གྲྭ་པ་གཅིག་ངོ་ལ་ཆ་བཞག་ན་དེང་དུས་ཤེས་ཡོན་དགོས་ཀྱི་རེད། མི་སྐྱ་གཅིག་ངོ་ལ་ནང་ཆོས་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་གཉིས་ཀ་ལ་གཉིས་ཀ་དགོས་ཀྱི་རེད། ད་སྔས་མ་སྔས་མ་ངས་དེ་དགོངས་པ་འདྲ་བོ་དེ་འདྲ་བཞེས་ཀྱི་ཡོད་པ་ངས་ཁྱིམ་ཚང་ཉིད་ལ་ཧ་གོ་མ་སོང་། ཕྱིས་སུ་ལ་ད་མི་སྐྱ་གིས་ནང་ཆོས་སྦྱོང་དགོས་ཟེར་ཡ་དེ་ད་གྲྭ་པའི་སྤྱི་ཚོགས་ནང་གྲྭ་པ་ཞིག་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ད་མ་འོངས་པ་དེ་ཚོ་མང་མང་མང་སོང་ནས་ད། གྲྭ་པའི་སྤྱི་ཚོགས་ཀྱི་ནང་ཆོས་དེ་སྔས་མ་ནང་བཞིན་འཛིན་ཐུབ་ཡ་དེ་ད་དཀའ་ལས་ཁག་པོ་རེད་ཆགས་འདུག་དེ་བྱས་དུས་ཙམ་པ་ད་མི་སྐྱའི་ནང་ལ་ནང་ཆོས་སློབ་སྦྱོང་བྱེད་མཁན་མ་བྱུང་ན་ཨ་ནི་ནང་ཆོས་དེ་ཕལ་ཆེར་མགྱོགས་པོ་མགྱོགས་པོ་འཛམ་བུ་གླིང་འདི་དང་བརླག་འགྲོ་ཡ་ཉེན་ཁ་ཕལ་ཆེར་དེ་རེད་ཟེར་གྱི། དེ་དེ་ངས་སུད་སི་སླེབས་དུས་བཀའ་སློབ་ཅིག་བརྗེད་སོང་། དེའི་ནང་བཀའ་སློབ་ནང་དེ་གསུངས་ཀྱི་འདུག་གྲྭ་པ་བྱེད་ཡ་ཉུང་དུ་ཉུང་དུ་དཀའ་ངལ་ཕྱིན་ནས་ང་ཚོ་ནང་མི་སྐྱ་ཚོ་ཡིན་གཅིག་མིན་ནང་ཆོས་སློབ་སྦྱོང་བྱེད་དགོས་རེད། དེ་ཏན་ཏན་རེད་ཤག་སྔས་མ་ཡིན་ན་ང་ཚོ་བོད་ལ་བསྡད་བསྡད་དུས་ཙམ་པ་ཚང་མ་ལ་དཔེ་ཆོས་ལ་དད་པ་ཡོད་པ་གཅིག་པ་དང་གང་ག་ཚང་མ་གཅིག་གཅིག་ཡིན་དུས་པ་ཕ་ཨ་མ་ཚོ་ཆོས་ཀྱི་སློབ་སྦྱོང་གང་ཡང་མེད་ན་སོ་སོ་ལུང་པ་ཁ་ཤས་ནང་མི་ཚང་གཅིག་ལ་བུ་གཉིས་ཡོད་ན་གཅིག་གྲྭ་པ་བཏང་ཤག་ཡ་དཔེ་དེ་གཅིག་བྱས་ནས་ཚང་མས་གཅིག་ཁ་ཕྱོགས་འདྲ་བོ་གཅིག་པ་ཆགས་ཏེ་དཀའ་ངལ་ཞེ་དྲག་མི་འདུག་ད་ལུང་པ་དེ་ཚོ་སླེབས་ཚར་དེ་ཚོ་འདི་འདྲའི་སླེབས་དུས་ཙམ་པ་སྔས་མ་ནང་བཞིན་དེ་འདྲའི་ཡོང་ཡ་མེད་དུས་ཙམ་པ་ལ་དངོས་གནས་དྲང་གནས་ཆོས་ལ་ཅིག་ཤི་ནས་དད་པ་མ་ཐོབ་ན་མ་འོངས་པ་ལ་ཅིག་ད་སྤྱི་ཚོགས་ཀྱི་ཁོར་ཡུག་གི་ཤུགས་རྐྱེན་གྱི་ཐོག་ནས་ཁོ་སླེབས་འགྲོ་ཡ་དེ་དཀའ་ལས་ཁག་པོ་ཆགས་འགྲོ་འདུག་དེ་ཕྱིན་ཆད་མ་ནི་དངོས་གནས་དྲང་གནས་ཀྱི་ཆོས་ལ་ཤི་ནས་དད་པ་ཐོབ་པ་ཅིག་མ་བྱུང་ན་ནང་པ་སངས་རྒྱས་ཆོས་དེ་འཛམ་གླིང་འདིའི་ཐོག་ལ་ཡུན་རིང་པོ་གནས་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་ཡ་ཉེན་ཁ་ཟེར་གི་འདུག་གོང་ས་མཆོག་གིས་དེ་དགོངས་པ་བཞེས་དགོས་ཟེར། ཕྱོགས་གཅིག་ནས་ད་ཁོ་ག་ཚོད་རེད། ཕྱི་རྒྱལ་ལུང་པ་འདི་འདྲ་སླེབས་དུས་མི་ཚང་མ་ལོ་ལུང་པ་སོ་སོ་ལུང་པ་ཆུང་ཆུང་དེའི་ནང་ལ་ད་འཛམ་གླིང་ས་ཆ་ག་ས་ག་ནས་ཡ་ཆོས་ལུགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་ཚང་མ་འདི་འདྲ་ཅིག་འཛོམས་ནས་བསམ་པ་ལ་ད་སོ་སོ་གི་ནང་ཆོས་དེ་གི་རིན་ཐང་དེ་མ་ཤེས་ན་གང་ག་གང་ག་འདྲ་པོ་འདྲ་པོ་ཚང་ནས་ཡུལ་ནི་གད་སྙིགས་ནང་ཆ་ཚང་མཉམ་དུ་ཡོང་ཤག་འདྲ་དེ་སྒྲིག་ནི་གང་ག་ཡི་གེ་ཆོས་ཤིང་ནང་མཉམ་དུ་སྒྲིག་ཉེན་ཁ་ཆེན་པོ་སླེབས་འདུག་དེ་བྱེད་དུས་ཙམ་པ་ལ་ད་སོ་སོ་གི་ཆོས་དེ་ལ་དངོས་གནས་ཀྱི་རིན་ཐང་ཅིག་མེད་པ་ཡིན་ན་ཁོ་ཁྱད་མི་འདུག་གཅིག་པ་རེད། ཁོ་གད་སྙིགས་ནང་ལ་འགྲོ་ན་ཁོ་ཧང་སང་ཁྱད་མེད་ར། ད་དངོས་གནས་དྲང་གནས་ཀྱི་འགྲོ་བ་མི་སྤྱི་ལ་ཕན་ཐོགས་ཐུབ་ཡ་རེད། བསམ་བློ་ཡག་པོ་ཅིག་བཏང་ན་དངོས་གནས་སྤྱི་ཚོགས་ཡར་རྒྱས་ག་ཚད་མོ་ག་ཚད་འགྲོ་དང་ནང་པ་སངས་རྒྱས་ཆོས་ཀྱི་རིན་ཐང་བརླག་ཡ་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་ངས། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་ནང་པ་སངས་རྒྱས་པའི་ཆོས་དེ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུང་ཡ་ད་ག་རང་རེད། མི་གི་ད་རྣམ་འགྱུར་ཚིག་མཐུག་པོ་བཀོད་ནས་ཟེར་ན་ད། ཀླད་པ་དེ་དེང་སང་ཚན་རིག་གིས་ནི་ཤེས་ཤེས་ཀྱི་ནི་ཀླད་པའི་གི་རྩ་དེ་100%དང་བེད་སྤྱོད་གཏོང་ཐུབ་ཡ་ཡོད་གི་ནི་ཤེས་ཡོན་ཆགས་དེ་ཡོད། དེ་ཡིན་དུས་ཙམ་པ་ལ་ད་བདེ་སྐྱིད་ཟེར་ཡ་དེ་ཁོ་དུས་རབས་ག་དུས་མོ་ག་དུས་འགྱུར་སོང་ཡོད། བདེ་སྐྱིད་དགོས་རེད་པ་ཚང་མ། དེ་དགོས་དུས་ཙམ་པ་ལ་དཔལ་འབྱོར་གཅིག་པོ་གིས་བདེ་སྐྱིད་སྒྲུབ་ཐུབ་ཀྱི་མེད་དུས་ཙམ་པ་ལ་དཔལ་འབྱོར་བདེ་སྐྱིད་ཟེར་ཡ་དེ་ཁོ་སེམས་ཀྱི་ཚོར་སྣང་ཅིག་རེད། སེམས་ཀྱི་ཚོར་སྣང་དེ་སེམས་ཀྱིས་བསྐྲུན་དགོས་རེད་མ་གཏོགས་ཕྱི་རོལ་དངོས་པོས་བསྐྲུན་ཐུབ་ཀྱི་མེད་དུས་ཙམ་པ་ལ་དེ་འདྲའི་གི་བདེ་སྐྱིད་ཟེར་ཡ་དེ་ཁོ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད། བདེ་སྐྱིད་དངོས་གནས་ཟེར་ཡ་དེ་ག་རེ་ཡིན་མིན་དེ་ངོས་ཟིན་པའི་ཐོག་ནས་དེ་དགོས་ཡ་དེ་དུས་དེ་རྣམ་པ་ཀུན་ཏུ་དགོས་མཁོ་ལ་རྫོགས་ཡ་ཡོད་མ་རེད། ཡིན་ན་ཡང་ད་མ་འོངས་པ་ལ་དེ་གི་རིན་ཐང་དེ་ཧ་མ་གོ་ནས་ནང་ཆོས་དེ་མའོ་ཀྲུའུ་ཞི་གིས་ལབ་པ་ནང་བཞིན་ད་དེ་བེད་སྤྱོད་མི་འགྱུར་རེད་ཤག་ཐུག་རེད་ཤག་ཟེར་ནས་དེ་འདྲ་ཞིག་གཡུག་སྲིད་པ་རེད་ད། དེ་མ་གཏོགས་ཅིག་ལ་དངོས་གནས་ཁོ་རང་གི་ཅ་ལག་ཁོ་རང་གི་རིན་ཐང་གི་སྟེང་ད་དེ་བེད་སྤྱོད་མེད་པ་ཤག་ཟེར། ང་དེང་སང་རང་ཡིན་ན་འཕྲུལ་ཆས་མང་པོ་མཐོང་འདུག་སྔས་མ་སྔས་མ་ཅ་ལག་འགའ་ད་ད་ཆོས་མ་ད་དུས་ཚོད་ཡོད་ས་རེད། སྔས་མ་སྔས་མ་ཅ་ལག་ད་དེང་སང་བེད་ཨབ་ཌེ་ཊི་འགྲོ་ཤེས་ཤེས་ཡར་རྒྱས་འགྲོ་ཚར་ཟེར། དེ་ལས་རྩ་བ་ཉིད་ནས་མེད་རྒྱུ་འགྲོ་ཅ་ལག་ཆགས་བསྡད་དུས་ཙམ་པ་ད་དངོས་གནས་ང་ཚོ་བདག་པོ་རྒྱག་མ་ཐུབ་ན་ཕངས་པོ་ཞེ་པོ་རེད། སོ་སོ་སྒེར་ལ་ཡིན་ན་ཕངས་པོ་རེད། སྤྱི་ལ་ཡིན་ན་ཕངས་པོ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་འཛམ་བུ་གླིང་འདིའི་ཐོག་ལ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཨ་ནི་ག་ཚོད་ཀྱི་ཡུན་རིང་པོ་གནས་ཐུབ་པ་ཡིན་ན་དེ་ཚོད་ཀྱི་ད་ཕན་ཐོགས་ཡོད་པ་ཡིན་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་བཞེས་ཡོད་རེད་དྲན་འདུག་དེ་ཡིན་དུས་ཙམ་པ་ང་རང་གི་ངོས་ནས་མར་བཤད་ཡ་དེ་ཡང་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་ངས་བཤད་ཐུབ་མ་ཐུབ་ཡིན་ནའི་ཁ་ཕྱོགས་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་ཐོག་ནས། རྣམ་པ་ཚོའི་ངོས་ནས་ཡིན་ན་དངོས་གནས་དྲང་གནས་སོ་སོ་འགན་བཞེས་བཞེས་དངོས་གནས་སོ་སོ་སྒེར་གྱི་དོན་དག་ཡིན་ན་ནང་ཆོས་ཟེར་ཡ་དེ་ཤེས་དགོས་ཡ་ཅིག་བསྟན་པ་སྤྱིའི་དོན་དག་ཡིན་ན་ཤེས་དགོས་ཡ་དེ་འདྲའི་བསམ་བློ་ཅིག་གཏོང་བྱས་ཡིན་ན་ང་ཚོ་བླ་མའི་བཀའ་སྒྲུབ་དགོས་ཡོད་དུས་ཙམ་པ་ལ་ད་བསོད་ནམས་བསགས་ཡ་དེ་ཧ་ཅང་རེད་ལ། ལྷག་པར་དུ་ཡང་ད་ལུང་པ་འདིའི་ནང་ང་རང་སླེབས་པ་ནས་ད་འདི་འདྲའི་གོ་སྐབས་རག་དུས་ཙམ་པ་ལ་དཔེ་མི་སྲིད་དགའ་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན་ཐོག་མ་དེ། བཀའ་དྲིན་ཆེ། རིན་པོ་ཆེ་བཀའ་དྲིན་ཆེ། དེ་ཡིན་དུས་ཙམ་པ་ད་ཐོག་མ་ལ་ང་ཚོ་ད་བློ་སྦྱོང་ཚིག་གཅིག་མ་དེ་ལུང་བྱེད་ཀྱི་རོ། དེ་རྟེན་འབྲེལ་གྱི་ཆེད་དུ་རོ། རིན་པོ་ཆེ་ལུང་ཟེར་མཁན་དེ་གནའ་སྔ་མོ་ལ་ང་རང་ཚོ་ག་འདྲས་ཅིག་གི་སྤྱོད་ལམ་ག་འདྲ་ཁྱེར་ཡོད་མེད་ཅིག་གསུངས་ཡོད། ལུང་ཟེར་ཡ་དེ་ད་གཙོ་ཆེ་ཡ་དེ་འདི་སྤྱོད་ལམ་གྱི་སྐད་ཆ་མ་རེད། ལུང་ཟེར་ཡ་དེ་མ། ཁ་ཐོག་གི་ཆུ་དེ་མ་སོ་སོ་གི་ཐུབ་པའི་གི་རྒྱུན་དང་ཡང་གི་ང་ཚོ་ཁོ་གཅིག་གོ་བརྡ་འཕྲོད་དགོས་ཡ་འདྲ་བོ་དང་འགྲེལ་བཤད་རྒྱག་དགོས་གལ་མི་འདུག་ཡིན་ནའི་ཁོ་སྨྱུང་གནས་འགྲོ་ག་ལ་མ་ལ་རྒན་ལགས་ཀྱིས་གསུངས་སོང་། ཨ་མཆོག་ཡག་ཤོས་ཉན་དགོས་ན་ཚིག་གཅིག་ཆད་ཆོག་མ་རེད་གསུངས་ཡ་ཅིག་ད་བྱས་ནས་ཚིག་ཆད་ཆོག་མ་རེད། སོ་སོ་གོ་དགོས་ར་ད། ཁོ་གོ་ཡ་དེ་གཙོ་བོ་ཡིན་དུས་ཙམ་པ་ལ་མ་གོ་ནས་དེ་ཚར་བ་ད། ཨ་ནི་སེམས་འདི་ད་ག་རང་གནས་དགོས་ར། དེ་བྱས་ནས་ད་ཚིག་དེ་གོ་དགོས་ར་ད་སོ་སོ། ཨ་ནི་རིན་པོ་ཆེ་ལགས་ལུང་གནང་དུས་ག་ལ་ང་ཚོ་མཉམ་དུ་སྐྱོར་ཆོག་ཡོད་མ་རེད་ར། དེ་ཉན་ དེ་ལུང་ག་དུས་ནས་མ་ཉན་ནས་སྐྱོར་དེ་ནས་ཕལ་ཆེར་དེ་སྒྲ་གི་སྒྲ་བར་ཆད་བྱེད་འགྲོ་གི་ར། ལགས་སོ། དེ་བྱེད་དུས་སོ་སོ་ད་ལྟ་ཨ་ཅག་གིས་གསུངས་པ་ནང་བཞིན་དེ་མ་སོ་སོ་ ཡག་པོ་བྱས་ཉན། གོ་དགོས་དགོས་ཀྱི། ཚིག་དེ་གོ་དགོས་དགོས་ཀྱི། ད་ཡིན་ན་སྤྱིར་བཏང་གོ་ད་ཅིག་འདི་འདྲའི་ལབ་སོང་ཟེར་ཞེ་པོ་གསལ་པོ་མ་གོ་ན་སྒྲ་དང་ཨ་མཆོག་ལ་མ་འཛུལ་དེ་ནི་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་དྲན་གི་ཡོད་ད། འོ་དེ་འདྲའི་ད་བློ་སྦྱོང་ཚིག་གཅིག་མ་ཟེར་དེ་བསམ་གྱིས་མི་ཁྱབ་རོ། དེ་འདྲ་ད་ང་ལ་དེ་ལུང་རྒྱུན་དུ་ཡོད་རེད། ད་ཁྱེད་རང་ཚོ་ཕལ་ཆེར་ཐོབ་ད་ཐོབ་ཡོད་རེད། དེ་བང་ལ་ཆུ་ཆེན་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་བརྩེ་བ་གཅེས་པར་འཛིན་པར་བགྱི། གང་དུ་སུ་ཞིག་འགྲོགས་པའི། བདག་ཉིད་ཀུན་ནས་དམན་པར་བགྱི། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བགྱི། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་པའི་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་མཆིས་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡོམ་དྲག་པོ་གནང་དང་། ངའི་ཚིག་འདི་ཏག་ཏག་འདི་ཡིན་ནི། གཏེར་ཆེན་རྙེད་པ་ཞེས་ཞེས་ཟེར་དེ་འདི་རེད་མི་འདུག་རིན་ཆེན་གཏེར་དང་འཕྲད། ཁྲི་པའི་དཔེ་ཆ་དེ་ཡོད་དེ་འདིའི་དྲ་རྒྱའི་ནང་ནས་ཁོ་མཚམས་མཚམས་ཁོ་ལས་ཀ་ལྟ་བ་བྱེད་མི་འདུག་ཚིག་དག་རེད་མི་འདུག་རང་བཞིན་ངན་པའི་སེམས་ཅན། རང་བཞིན་ངན་པའི་སེམས་ཅན། འདི་ཡ་འདི། སེམས་ཅན་རྣམས་ཟེར་བ། འོ་ཞུ་ནི་རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡོམ་དྲག་པོ་གནང་དང་ཚེ། རིན་ཆེན་གཏེར་དང་འཕྲད་པ་ཡི། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། སྐྱེ་དགུ་ལ་སོགས་མ་རིག་པའི། གྱོང་ཁ་རང་གིས་ལེན་པ་དང་། སྐྱེད་ཀ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་སུ་གསུམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག། དེ་དག་ཀུན་གྱི་ཆུ་སྐྱེས་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་བཅིང་བ་ལས་གྲོལ་ཤོག། ཟེར་དགེ་བཤེས་གླང་རི་ཐང་པ་དཔལ་བཟང་པོས་མཛད་པའོ། དགེ་བཤེས་གླང་རི་ཐང་པ་དེ་མི་ཚེ་གཅིག་ནང་ལ་གད་མོ་ཐེངས་མ་གསུམ་རེ་གཟིགས་པ་ནི་ཤོར་ཡིན་པ་ལ་ཡ་ཟེར་དོ། གཅིག་དེ་ཁོ་ཚོ་ག་རེ་བྱས་ཟེར། རིན་པོ་ཆེ་གི་མཎྜལ་ནང་ལ་གཡུ་ཞིག་ཡོད་རེད་ཟེར། གཡུ་དེ་ཙི་ཙི་རྐུ་མ་རྒྱག་འགྲོ་རེད་ཟེར་ད། གཡུ་ཙི་ཙི་རྐུ་མ་རྒྱག་འགྲོ་དེ་ཙི་ཙི་དེ་གིས་ཁོ་རང་མ་སྐྱོ་དེ་རོགས་པ་སྐད་བཏང་། རོགས་པ་ཁ་ཤས་སྐད་བཏང་དེ་ནི་ཙི་ཙི་ཅིག་གན་རྐྱལ་ལོག་འདུག་ཅིག་དེ་དེའི་གྲོད་ཁོག་ནས་གཡུ་དེ་བཞག་ཨ་ནི་ཙི་ཙི་གཞན་མ་དེ་ཚོ་ཙི་ཙི་དེ་བྲོས་འགྲོ་བ་ཟེར་ད། དེ་བཞིན་དེ་རིན་པོ་ཆེ་གད་མོ་ཤོར་ས་རེད་ལ་ད་ཅིག་ཨོ་དེ་འདྲ་ཅིག་རེད་ཤག་ད། ཨ་ནི་ད་ང་ཚོ་མ།